ལས་གྲངས་མེད་འགྱེད། ད་ལོ་ཡང་ཁེ་པི་ལི་ཏི་དུ་ལ་ཡང་ཕྱི་22་ཀྱི་དེར་ངན་ལན་གཅིག་སྤྲད་བསྡད་པ་ཡིན། ད་ལྟ་ཡང་འདི་ལ་བོད་རིག་པ་ཅིག་གི་ནང་སླེབས་ཤག་ཨོ་ད་ངས་ད་ལོ་ཟེར་གྱི་ལྷག་སོང་ཟེར་གྱི་ཏག་ཏག་ཁྱེད་ང་ལ་གོ་སྐབས་ཡག་པོ་ཞིག་བྱས་བྱུང་། གསེར་རྟ་ཡ་ཞེ་གཉིས་ཀྱི་ནང་དུ་ལ་འགྲོ་ཚར་དུས་ང་ཚོ་དེང་སང་ཁ་ཆེ་གི་འཇིགས་སྐུལ་རིང་ལུགས་རྒྱ་གར་ནས་ཁོང་པུ་ཧྥུན་ཙི་ལ་སོ་སོ་སྤྲད་ཐུབ་ཚོ་གཅིག་པ་གཅིག་རྐྱང་རེད་ཤག་ག་རེ་ཟེར་ན། དཔེར་ན་ན་ནིང་གསེར་རྟ་ཡ་ཆེན་ནས་ཨ་ནེ་མང་པོ་ཅིག་ཡ། ཨ་ནེ་ཕྱི་ལོགས་ལ་ཕ་ཡུལ་ལ་གཏོང་འོང་དུས་ད་བོད་ལྗོངས་ལ་འགྲོ་ཚར་དུས་དེ་ཚོ་དེ་སྐོར་ལས་ལྷོད་ལྷོད་ཆགས་བསྡད་ཡོད་རེད། དེ་ག་རྙོག་དྲ་ཡོད་ལ་མ་རེད། ཨོ་སི་ཁྲོན་དུ་སྐྱེ་དགུ་མདོ་མཚོ་སྔོན་གྱི་ཨ་ནེ་ཡར་སོང་དུས་དེ་ཚོ། འཇིགས་སྐུལ་རིང་ལུགས་འཇིགས་སྐུལ་རིང་ལུགས། དཔེར་ན་ཟུར་མོ་རྣམ་རྒྱལ་རྩེ་གི་བཀའ་བརྒྱུད་པའི་དགོན་པ་ནང་ལ་ཡར་སླེབས་ཚར་དུས་ཨ་ནེ་དེ་ཚོ་གི་རྙོག་དྲ་དེ་ཁོ་ཚོ་ཡིན་གཅིག་མིན་གཉིས་ཡ་ཆེ་གི་ལུས་བཟོ་དགོས་ཀྱི་ཡོད་ཟེར། ཨོ་དེ་ནི། ཁྱོད་ལུང་པ་ནས། ལུང་པ་ནས་ཁྱོད་རང་དེ་རེད་གི་ཟུར་མོ་གི་རེད། དགོན་པ་ནས་ཟུར་མོ་གི་རེད། ད་མི་ལ་གཅིག་འགྲོ་ཚར་དུས་ཁོ་ཚོ་གི་སློབ་གསོ་སྤྲད་སྟངས་དེ་ཁ་ཆེ་གི་འཇིགས་སྐུལ་རིང་ལུགས་ཀྱི་སློབ་གསོ་སྤྲད་སྟངས་དེ་གཅིག་པ་གཅིག་རྐྱང་མི་ཀླད་པ་བསྒྱུར་ཚར། ཆོས་ཟེར་ཡོད་ལ་མ་ངའི་ལུས་འདི་མ་ནི་ཨ་ནི་ངས་ངོ་རྒོལ་བྱེད་ཀྱི་ཡིན་ཟེར་དེ་རེད་འདུག་ཨ། ཨོ་མཚོ་ལྡན་ལགས་དགོངས་དག་ཁྱོད་སྐད་ཆ་བཤད་ཚར་མེད་ཟེར་ལེ། ད་ལྟའི་ཚེ་ཁྱེད་བཤད་ཚར་རེད། ངས་བཤད་ཡོང་ཨ། ཨོ་བཀྲ་ཤིས་བདེ་ལེགས། ད་ཁྱེད་རྣམ་པ་དེ་བཤད་ཚར་ཡོད་ས་རེད། ཨོ་ད་ལྟ་རིན་ལང་ཚོ་ཟེར་རེད་གི། ད་ད་ལོ་ནས་ཡང་ངེད་གཉིས་ཡང་ཁོང་གིས་ང་ལ་བཀའ་བཀྱོན་གཅིག་གནང་ངས་དེ་ལན་སྤྲད་པ་རེད། དེ་ནས་ད་ལྟ་དེ་རེད། གསེར་རྟ་དེ་ཡ་ཆེན་ལྷོ་ལྗོངས་ཚོ་ཚ་ཚ་མི་དེ་ཚོ་ལས་ད་ཁོ་རང་དེ་རེད། འདི་མི་དེ་ཚོ་ལས་དམིགས་ཡུལ་དུ་རྒྱ་ལྗོངས་ག་རེ་ཡོད་ས་རེད་ཟེར་དེ་དེ་ཁོ་ཀླད་པ་ནད་པ་བཟོ་ཚར་རེད། གསེར་རྟ་ཡ་ཆེན་ལྷོ་ལྗོངས་རེད་དེ་ངས་ཁོ་ཚོ་གི་སློབ་གསོ་སྤྲད་སྟངས་ཀྱི་ད་ཁྱེད་རང་ཚོ་མི་ལ་དེ་ནས་ཀྱི་ལྟ་སྐུལ་བྱེད་རྒྱུ། ཨ་ནི་དམིགས་ཡུལ་ཅི་འདུག་རྒྱ་ལྗོངས་ག་རེ་འདུག་ལྟོས་ཡས་སློབ་གསོ་སྤྲད་གི་ཡོད་ས་རེད་པ། མི་དེ་ཚོ་ཀླད་པ་ཁྲ་པོ་བཟོ་ཡ་ཅིག་ད་ཁོ་ཚོ་འགྲོ་སོང་གཏོང་ཡ་དེ་ག་རེ་ཟེར་ན། འགྲོ་སོང་གཏོང་ལས་མི་ཆུ་སྤུག་ཆུང་ཆུང་ནས་ཨ་ནི་རྙིང་མ་ལ་ཞེན་པ། རྙིང་མ་མ་གཏོགས་མི་མེད་པ། ཨ་ནི་ཁོ་རང་ཚོ་ལ་དད་པ་ཡོད་པ། དད་ལོག་ཆུང་ཆུང་ན་འདྲེ་ཡིན་པ། དེ་ལ་ངོ་རྒོལ་བྱེད་དགོས་པ། དེ་རྐྱང་རྐྱང་གི་སློབ་གསོ་ཞིག་སྤྲད་ཡོང་དུས་ཁ་ཆེ་གི་འཇིགས་སྐུལ་རིང་ལུགས་ལ་སློབ་སྦྱོང་སྤྲད་སྟངས་འདི་སྦྱོང་བརྡར་གཅིག་པ་རེད་འདུག་བ། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ལུང་པ་ཡི་ཆོས་པ་ཡིན་ན་ཁྱོད་ས་ཆ་གང་ལ་སོང་ན་རང་རང་སོ་སོ་ཆོས་ཉམས་ལེན་བྱེད་བསྡད་དང་འགྲིག་ཡོད་རེད། ན་ནིང་གསེར་རྟ་དུ་ཡ་ཆེན་ནང་ལ་ཨ་ནི་གྲྭ་པ་མང་པོ་ཅིག་སོ་སོ་གི་ཕ་ཡུལ་ལ་གཏོང་ཡོང་དུས་ད་བོད་ལྗོངས་ལ་རྙོག་དྲ་ཡོད་ལ་མ་རེད་ཅེས་ཁོ་དོ་དམ་ཏག་ཏག་ཞིག་ག་བ་ཡོད་རེད། ཨ་ནི་ལུང་པ་གཞན་དག་ག་འདི་སི་ཁྲོན་དང་མཚོ་སྔོན་གྱི་ས་ཆ་དེ་ཚོ་གི་ཨ་ནི་དེ་ཚོ་ཡ་ཆེན་ནས་ཡར་སླེབས་ས་རེད། ལུང་པ་ནང་པ་ཚོ་རྒན་པ་དེ་ཚོ་རྙོག་དྲ་ཅན་ལ་འདུག་ཐབས་མེད་པ་དེ་འདྲ་མང་པོ་བྱས་འདུག་བ། དཔེར་ན་དཔེ་གཅིག་ག་ན་ཨ་ནི་ཟུར་མོ་རྣམ་རྒྱལ་རྩེ་བཀའ་བརྒྱུད་པའི་རྒན་པ་རེད། དེ་ཡི་གི་ལུང་པ་ནས་ཡར་འོང་ཟེར་ཨ་ནི་དེ་ཚོ་ད་དེ་ཁོ་ཚོ་རྒན་པ་ནང་བཞག་ཁོ་ཚོ་ཡར་ཚོ་ཟེར་སོ་སོ་ལུང་པ་བཀའ་བརྒྱུད་པ་རེད་སྐབས་ཨ་ནི་ལོ་500 600 400 ག་རེ་ཡིན་ན་དེ་ལམ་ལུགས་སུ་འགྲོ་གི་རེད་བ། འོ་ད་ཁོ་ཚོ་མི་དགོས། དེ་མ་ཡིན་པ་ཡ་ཆེན་གྱི་ལུགས་སྲོལ་དགོས་ཀྱི་ཡོད་ཟེར། རྙོག་དྲ་མང་ཐག་ཆོད་བྱས། དེ་ག་ནང་བཞིན་གྱི་ཨ་ནི་ལྷ་པ་མང་ཆེ་བ་ད་ངས་བཤད་རྒྱུ་དེ་སྐྱེ་གི་འདུག་པ་མ་གཏོགས་གཞན་དག་ཧ་གོ་མ་ཚོད་ས་ཆ་ག་ན་ཡིན་ན་སང་ཡིན་ས་རེད། ཨ་ནི་ཡར་སླེབས་ཚར་དུས་ཨོ་ང་ཚོ་གསེར་རྟ་གི་ལུགས་ཀྱི་ཡ་ཆེན་གྱི་ལུགས་ཀྱི་ས་ཆ་ས་ཆ་ལུགས་བསྒྱུར་གྱི་ཨོ་བཀའ་བརྒྱུད་ཀྱི་ལུགས་བསྒྱུར་གྱི་ཟེར་ན་ཁོ་ཚོ་དཔེ་འཇིགས་སྐུལ་རིང་ལུགས་ཀྱི་བསམ་བློ་རང་རེད་འདུག་བ། བྱས་ཙང་མི་ཚང་མ་དེ་དེ་འདྲ་གི་ཆོས་ཀྱི་ནི་ཡོན་ཏན་ཡོད་ལ་མ་རེད། ཁོ་ཚོ་ས་ལ་ལྷ་པ་ཨ་ལས་དེ་ཚོ་ངས་ད་དུང་ལ་ཡོད་པ་ཡོད་ས་མ་དེ་ཅི་ཟ་ཅིག་གི་སོང་ཟིན་ལས་ཀ་ལས་མི་མིན་ཟིན། འོ་ད་དེ་འདྲ་གི་སྐྱེ་མེད་ཁ་སྐད་མ་གཏོགས་ལོ་ཟས་སྐྱེ་ལ་མ་ཡོན་ཏན་ཡོད་ལ་མ་ད་དེ་ཚོ་ལ་སྡུག་ངན་འཇོག་ང་རྒྱལ་འཕྲོ་འདུག་ཨ་ནི་རྒན་པ་དེ་ཚོ་བདག་པོ་ཅིག་ཁ་ཡ་ཆོག་འདུག་བ། དངོས་གནས་དེ་འདྲ་ཅིག་ནི་ང་ཚོ་རྒྱ་གར་བཟུང་ཆེད་རེད་མ་གཏོགས་ལ། ཐག་པ་སྤེལ་བ་ནི་འགྲིག་གི་རེད་བ། བྱས་ཙང་ད་དེང་སང་དེ་ཤན་ཆ་གཅིག་རེད། གཉིས་པ་དེ། ཨོ་གསེར་རྟ་ཡ་ཆེན་གྱི་ཨ་ནེ་གྲྭ་པ་དེ་ཚོ་ལ་ཤན་གཉིས་པ་དེ་ག་རེ་འདུག་ཟེར་དུས་ཁྲི་སྒྲེང་བ་སོང་ལ་མ་རེད། ད་ཁོ་རང་ཚོ་གི་ནང་ལ་ཨ་ནེ་གྲྭ་པ་མཉམ་འདུ་བྱེད་དུས་མ་ཡི་ཁ་རྒྱག་ཐུབ་པའི་ཆེད་དུ་འགའ་བ་རེད་བ། དེའི་ཐོག་ཏུ་གྲྭ་པ་ཟེར་དེ་དགོན་པ་ནང་བསྡད་ཀྱི་ཡོད་རེད། ཨ་ནི་དཔེར་ན་ང་ཧ་གོ་ངའི་ཕ་ཡུལ་པ་ཕང་རེད། པ་ཕང་ལ་དགོན་པ་ལ་ཨ་ནི་དབྱར་ཁ་དེ་དབྱར་གནས་སྐབས་ལ་ད། ག་རེ་ཡིན་ན་དབྱར་གནས་གྲུབ་ས་དེ་ཟླ་བ་གཅིག་ཙམ་གུང་སེང་གི་འདུག་བ་མ་གཏོགས་དེ་ནས་ལྷག་པར་དུ་དགུན་ལྕགས་བསྡམས་ཚར་དུས་ནང་གི་མི་དེ་ཚོ་ལྟོས་ས་འགྲོ་ཆོག་གི་མ་རེད། གྲྭ་པ་ཚོ་ནང་ལ་ཚུར་ཡོང་གི་ན་དགོངས་པ་ཞུས་ན་ལོ་གསར་སྐབས་ཉི་མ་གཉིས་ཁ་ཤས་ཀྱི་མ་གཏོགས་དགོངས་པ་རག་གི་མ་རེད། འོ་ཁྲི་སྒྲེང་བ་དེ་འདྲ་ང་ཚོས་ རྒྱ་གར་ལས་ཁུངས་ནང་ལ་ཡིན་ན་བཅིངས་འགྲོལ་དམག་མི་གི་སྒྲིག་ལམ་འདྲ་ཅིག་ད་དགོན་པ་ནང་ལ་ཡོད་པ་རེད། ད་ཚང་མས་ཅིག་བལྟས་དང་གསེར་རྟ་ཡ་གཞན་གྱི་བླ་མ་གྲྭ་པ་ཨ་ནེ་གྲྭ་པ་དེ་ཚོ་ལ་ཁྲི་སྒྲིག་ལམ་ཅིག་ཡོད་ལ་མ་རེད། དབྱར་དགུན་སྟོན་དཔྱིད་དེ་ལ་ཨུ་ཁུ་ཙི་ལ་དམངས་རིགས་རིགས་ཅིག་འགྲོ་གི་ཡོད་རེད། ཨུ་ཁུ་ཙི་ལ་རྒྱ་དོ་བླ་མ་ནི་བླ་མ་གི་མང་གི་ཡོད་རེད། བྱས་ཙང་ད་དེ་འདྲ་དགོན་པ་ཅིག་ག་བ་ཡོད་རེད། ད་འདི་འདྲ་གི་ཆོས་ལུགས་འདི་ཀུན་ནི་ད་ནང་པ་སངས་རྒྱས་པའི་ཆོས་རྩ་མེད་གཏོང་ཡག་གི་ལུགས་སྲོལ་ངོ་མ་འདི་ཡིན་ས་རེད། ད་ལྟ་རིང་ལམ་ཚོ་ཁྱོད་རང་དེ་གསེར་རྟ་སློབ་སྦྱོང་བྱེད་གི་ཡིན་ས་རེད་པ། དེའི་ཀླད་པ་དེ་ཀླད་པ་ནད་བཟོ་ས་རེད། ཀླད་པ་ནད་ག་རེ་བཟོ་ཟེར་ན་མི་ཐུང་ཐུང་ཅིག་ཡིན་ན་ད་མི་སྐད་ཆ་ཨོ་ཁོ་ཤན་འབྱེད་བཟོ་གི་འདུག་ཁོ་རང་དགའ་པོ་མི་འདུག་ཁོ་རང་ཤན་འབྱེད་བྱེད་གི་འདུག་དྲན་གི་རེད་མ་གཏོགས་ཁོ་དམིགས་ཡུལ་ཅི་རེད་རྒྱབ་ལྗོངས་ཅི་རེད་ཟེར་ད་ཡིན་རྒྱུ་བཟོ་ཡ་དེ། ཁོ་ཚོ་སློབ་གསོ་སྤྲོད་སྟངས་ཀྱི་ཁ་ཤས་ཀྱིས་འཇིགས་སྐུལ་རིང་ལུགས་ལ་ཞིབ་འཇུག་བྱེད་སྟངས་ལྟ་སྐུལ་བྱེད་སྟངས་སློབ་སྦྱོང་བྱེད་སྟངས་ཀྱི་ཆ་ཚང་དེ་མ་ལུས་ལ་ཀླད་པ་ནད་པ་བཟོ་ཚར་འདུག་བ། བྱས་ཙང་ཁྱོད་རང་གི་ལུས་ལ་ཅིག་བལྟས་དང་གསེར་རྟ་ཡར་རྒྱས་ཀྱི་སློབ་གསོ་དེ་གིས་མི་ལ་ཕན་ཐོགས་ས་རེད་དང་གནོད་སྐྱེལ་ས་རེད། ག་ལེ་ག་ལེ་ཁྱོད་རང་གི་ཅིག་བལྟས་ཁྱོད་རང་གི་གཟུགས་པོ་དེ་ལ་བརྟག་དཔྱད་ཡག་པོ་ཅིག་གྱིས་དང་། འོ་དེ་རེད་ལགས། བྱས་ཙང་ཁོ་ཚོ་གི་ཆོས་ལུགས་ཟེར་ཡི་ཙང་ལ་ང་ཚོ་གི་སྐད་ཆ་བཤད་རྒྱུ་ལ་རྒྱབ་ལྗོངས་དང་དམིགས་ཡུལ་དང་དེ་འདྲ་རང་བསམ་གཏོང་ལ་མ་རེད། ཁོ་ཚོ་གི་སློབ་གསོ་གཏོང་ཡ་སྤུ་གུ་ཁ་ཤས་ལ་ཟླ་གཅིག་གཉིས་ཨོ་དེ་བྱེད་ཡ་དེ་ཚོ་ལོ་གཅིག་གཉིས་བྱེད་ཡ་དེ་ཚོ་ཚང་མ་དམིགས་ཡུལ་རྒྱབ་ལྗོངས་ཡོད་པ་ད་ཁྱོད་རང་ལབ་གི་འདུག་བྱས་ཙང་དེང་སང་ད་ཧན་འདི་གི་སྐྱེ་རྒུ་མདོ་ཕྱོགས་ཀྱི་ས་སྐྱ་དང་བཀའ་བརྒྱུད་ཀྱི་ཡ་ཆེན་ཡ་ཨ་ནི་རྩེ་འོང་ཟིག་དེ་ཚོ་སྟག་དང་གཟིག་དང་དྲེད་མོང་འདྲ་བ་ཡག་སླེབས་འོང་ཟིག་འདྲ་ཅིག་མ་གཏོགས་ལ། ཨ་ནི་དགོན་པའི་ནང་ལ་ཆོས་སློབ་སྦྱོང་བྱས་ལ་མི་ཡག་སླེབས་འོང་ཟིག་འདྲ་ཅིག་མི་འདུག་བ། ཁོ་ཚོ་ཚང་མ་དཔེ་རྙོག་དྲ་གི་ལུང་པ་ནང་ལ་བསྡད་ཐབས་བྲལ་བྱས་ཤག་ཨེ་ཀའི་ཕ་ཆེ་དཀར་མཛེས་ཁུལ་ལ་དེ་འདྲ་བ་བྱུང་ཡོད་ཀྱི་རེད། དེ་ངས་གསལ་པོ་ཧ་གོ་མ་བྱུང་། ད་བོད་ལྗོངས་ལ་ཡོད་མ་རེད། འཇང་ཏིང་ཏིང་རེད། ཨོ། དེ་མི་ལ་ཚོད་ཟིན་ལ་མ་རེད། དངོས་གནས་བྱས་ན་རྒྱ་གར་བཟང་ལ་མ་གཏོགས་རྒན་པ་འདི་ལ་ཁྲི་གཅིག་གི་ས་རེད། ཁྲི་སྒྲིག་ལམ་ཞིག་སངས་རྒྱས་ཤཱཀྱ་ཐུབ་པའི་ལུགས་སུ་བྱས་ན་ངས་ད་ལྟ་རྒན་པ་ལ་རྒན་ཁྲིམས་ཡོད་རེད་ནི། དབྱར་ཁ་ཟླ་བ་གཅིག་མ་གཏོགས་ལ་གུང་སེང་ཡོད་མ་རེད། གསེར་རྟ་དང་ཡ་ཆེན་གྱི་གྲྭ་པ་འདི་ཚོ་ལ་ཤཱཀྱ་ཐུབ་པའི་གི་ཆོས་ལུགས་ནང་བཞིན་ལ་ཁྲིམས་ཀྱི་བཟོ་དགོས་ས་རེད་མ་གཏོགས། དེ་མ་བྱས་ན། དེ་སངས་རྒྱས་བསྟན་པ་ཤེས་མཁན་དངོས་གནས་དྲང་གནས་རེད། ད་དེ་ཚོ་རེད། དེ་ཚོ་དེ། ད། བྱས་ཙང་དེ་འདྲ་པོ་དེ། ཨ་ནི། ཁྱོད་རང་གི་དེ་འདྲ་ཅིག་ལ་ཨ་ནི་རྒན་པ་ནང་ལ་མི་འདུག་ག་ས་ག་ལ་ཆགས་འདུག་ངེས་ཀྱི་རེད་འདུག་བ། དེ་ཚོ་རྒན་པ་ནང་མ་སྤེལ་གི་རེད། གྲྭ་རྒན་རྒན་གི་ཉིན་མ་རེད། མ་གཏོགས་འདི་ཚོ་སངས་རྒྱས་ཀྱི་བསྟན་བཤིག་ཟེར་དེ་དེ་ཚོ་རེད། རྒན་པ་ནང་ལ་ཉི་མ་ག་ས་ཅིག་ཨ་ནི་མ་བསྡད་པ་ཡིན་ན། གཏན་འཁེལ་གྱི་ཅི་ལ་ད་གྲྭ་པ་ཅིག་ཡིན་ན་རྒན་པ་ནང་ལ་ཁྲི་སྒྲིག་ལ་སོང་གི་རེད། རྒན་པ་ནང་ལ་དཔེར་ན་ཟླ་གཅིག་ཟླ་གཉིས་མ་བསྡད་པ་ན་གྲྭ་རྒན་ཕེབས་རྒྱུ་ལ་རྒྱ་ཕེབས་གཏོང་གི་རེད། དེ་དཔེ་ཡག་པོ་རེད། དེ་ང་ཚོ་རྒྱ་གར་གྱི་བཟོ་གི་མི་འདུག་མ་གཏོགས་བཟང་ཆེ་ལ་རེད་མ་གཏོགས་ཤཱཀྱ་ཐུབ་པའི་གི་ལུགས་ཡིན་ན། དེ་ཚོ་དངོས་གནས་གྲྭ་རྒན་དེ་ཚོ་མ་སྤེལ་གི་རེད། དེ་དང་བཅིངས་འགྲོལ་དམག་མི་ཟེར་ཡ་དེ་ག་ས་ག་ལ་འགྲོ་བསྡད་གི་མི་འདུག་བས། ཁྲི་སྒྲིག་ལ་སོང་ལ་ལས་ཁུངས་བསྡད་གི་ཡོད་རེད། གྲྭ་པ་དེ་ཚོ་གཅིག་པ་རེད་ད། ཨུ་གུ་སི་ལ་སྐྱེས་སོང་དུ་རྒྱ་དང་གྲྭ་པ་གཉིས་གྲྭ་པ་གི་མང་གི་འདུག་ཨ་ནེ་གི་མང་གི་འདུག་འོ་ད་ལགས་ཚ། དེ་རིང་ཁྱེད་ང་ལ་དེ་སྐད་ཆ་བཤད་ཡ་དེ་གོ་སྐབས་སྤྲད་ཅིང་དཔེ་ཡག་པོ་རེད། འདི་ཚོ་ཅིག་ཨོ། ཐུགས་རྗེ་ཆེ། སྐད་ཆ་དེ་ཚོ་ཕ། བོད་པ་བོད་མི་མང་ཚང་མ་གི་གོ་ས་ཅིག་བཟོ་རོགས་གྱིས། འདི་ལ་ནི་མི་མང་གི་བསམ་བློ་གཏོང་ཡོང་གི་རེད། ཨོ་ད་དངོས་གནས་འདི་འདྲ་ཞིག་དམག་རིག་རིག་རིག་ཞིག་ག་ས་ག་ལ་འཆང་འདུག་ཅིང་འདི། ནང་པའི་ཆེད་དུ་འགལ་བ་རེད་འདུག་དེ་ཁོ་ཚོ་ཧ་གོ་གི་རེད་མ་གཏོགས། ད་ལྟ་མི་མང་གི་ཧ་གོ་གི་མ། བླ་མ་གྲྭ་པ་ཟེར་ཡ་དེ་གང་བྱུང་མང་བྱུང་ཞིག་འགྲོ་བསྡད་ཆོག་ལེ་རེད་དྲན་གི་འདུག་བ། ཆོག་གི་མ་རེད་ད། ཨོ། གནའ་སྔ་མོ་གི་རྒན་པ་ཚང་མ་ལ་རྒན་པ་གི་བཅའ་ཁྲིམས་ཡོད་རེད། ངས་ད་ལྟ་ཤེས་ཚར་གྱི་ལ། ངའི་ཕ་ཡི་དཔའ་བོ་རྒན་པ་ཟེར་ཡ་དེ་ལ། དབྱར་ཁ་དབྱར་གནས་ཀྱི་ཟླ་བ་གཅིག་གུང་སེང་འདུག་མ་གཏོགས་ནི། ཕྱི་ལ་འགྲོ་ཆོག་གི་མི་འདུག་བ། དགུན་ཁ་དགུན་ལྕགས་ལྡང་ཚར་ངས་ད་ལྟ་ལ་ཡོད་པ། ཨ་ནི་ནང་ལ་འགྲོ་ན་དགོངས་པ་ཞུ་གི་ཡོད་རེད། འདི་འདྲ་བླ་མ་གྲྭ་པ་ཅིག་ག་བ་ཡོད་རེད། ད་འདི་རྙིང་མའི་ལུགས་སྲོལ་ཟེར་ན་རྙིང་མ་ལུགས་སྲོལ་ནི་མ་རེད་མ་གཏོགས། ཨ་ནི་གསང་སྔགས་རྙིང་མ་པ་གི་གདན་ས་ཆེན་པོ་བཀའ་བརྒྱུད་རྫོགས་གསུམ་ཞེ་ཆེན་ལ་སོགས་པ་དེ་ཚོ་ལ་ནི་མི་འདུག་བ། མགོ་མཇུག་མེད་མི་གི་ད་རྙིང་མ་ཟེར་ཡ་དེ་ཁྱོད་རང་ཚོ་རེད།